ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་དེ་ནས་མ་ལ་ད་དངོས་བྱུང་གི་སྒྲུང་ཟེར་ན་འདྲ། ལོ་རྒྱུས་ཟེར་ན་འདྲ། ཨ་ནི་ཐུང་ཐུང་ཞིག་བཤད་ཡ་ཡིན་ད། ད་སྒྲུང་དེ་ག་འདྲས་རེད་ཟེར་ན། ད་ལྟ་གྲོང་གསེབ་ལ་ཡ་དེ་ཞིག་འདུག་བ། པཱ་ལགས་དང་ཨ་མ་ལགས་གཅིག་ལ་ཡ་སྤུ་གུ་བུ་གཅིག་འདུག་ཨ་ནི་བུ་དེ་སློབ་གྲྭ་ནང་བཏང་། དེ་བྱས་ནས་ཨ་ནི་བུ་དེ་སྤྱིར་བཏང་ནས་སྤུ་གུ་ཡག་པོ་ཉམ་ཆུང་། ཨ་ནི་སློབ་སྦྱོང་ལ་ཡ་དཔེ་དོ་སྣང་ཞེ་དྲག་ཡོད་མཁན་ཅིག་རེད་འདུག་བ། ཨ་ནི་དེ་སྤྱིར་བཏང་ནས་དེ་རེད་ཤག་སྟོད་ངོས་ཕྱོགས་ལྷ་སའི་ཕྱོགས་ལ་ཡ་རེད་ཤག་དབུས་གཙང་གི་ཕྱོགས་ལ་རེད་ཤག་དེ་ནས་བྱས་ནས་ད་སྤུ་གུ་དེ་སློབ་གྲྭ་ཡག་པོ་ཕྱིན་བྱས་ད་འཛིན་གྲྭ་ནང་ནས་ཡ་ཁོ་ཅིག་ཨང་དང་པོ་མ་གཏོགས་གཞན་དག་ཨང་གཉིས་པ་གསུམ་པ་མ་ལེན་མཁན་དེ་རེད་འདུག་ཨང་དང་པོ་ཅང་ལེན་འགྲོ། གང་ལྟར་སྤུ་གུ་དེ་རྗེས་མ་སློབ་གྲྭ་ཡག་པོ་ཅིག་མཐར་ཕྱིན་བྱས། ཨ་ནི་སློབ་གྲྭ་མཐར་ཕྱིན་ནས་ད་ཁོ་གི་ཅིག་ལས་ཀ་བཙལ་དེ་བཟོ་གི་དུས་ད་ཁོ་རང་དང་ནི་དང་པོ་སློབ་གྲྭ་ནས་འགྲོ་དུས་ནས་ཁོ་འདི་རེད་འདུག་དགེ་རྒན་གྱི་སློབ་སྦྱོང་འདྲ་བོ་དེ་རེད་འདུག་ཁོ་རང་གི་ད་དམིགས་ཡུལ་འདྲ་བོ་དེ། ད་ཁོ་སློབ་གྲྭ་ཐོན་ཚར་དུས་ད་དགེ་རྒན་གྱི་ལས་ཀ་དེ་བྱེད་དགོས་ཀྱི་ཡོད་རེད་བ། དེ་བྱེད་དགོས་དུས། ཨ་ནི་ད་ལས་ཀ་དེ་ཡང་གྲོང་གསེབ་ལ་ཏག་ཏག་ཅིག་མ་རེད། ཨ་ནི་ཡང་ཅིག་གི་དགེ་རྒན་ཅིག་གི་ལས་ཀ་ཞིག་བྱེད་དགོས་དུས་ནི། ཨ་ནི་ཅིག་སྟབས་བདེ་པོ་ཞེ་དྲག་ཅིག་མི་འདུག་ཨ་ནི་གྲོང་ཁྱེར་ལ་མར་ནང་མི་མར་གྲོང་ཁྱེར་ལ་མར་སྤོ་བཞག་འདུག་ཨ། གྲོང་ཁྱེར་ལ་མར་སྤོ་ནས་ཨ་ནི་གྲོང་ཁྱེར་ལ་ད་ཕ་གི་སློབ་གྲྭ་དང་ད་ག་རེ་ཡིན་ན་ཡོང་འབབ་དང་དེ་ཚོ་གང་ག་ཏིས་གྲོང་གསེབ་ལ་ད་ཕ་གི་གྲོང་ཁྱེར་ནས་ཏིས་དྲག་ཡོད་རེད་བ། དེ་བྱས་ཨ་ནི་གྲོང་ཁྱེར་ནས་མར་སྤོ་ནས་དེ་བྱས་ནས་བུ་དེ་གི་རྒན་ལགས་བྱས། དེ་བྱས་ཡིན་ས། ད་བུ་དེ་དེ་འདྲས་སུ་བསྡད་དེ་བུ་དཔེ་མི་སྲིད་ཀྱི་བུ་དཔེ་སྤྱིར་བཏང་ནས་ཉམ་ཆུང་། དཔེ་ཅིག་གི་ཐ་མག་དང་ཆང་རག་རིགས་དང་ད་ཅིག་ཚ་གི་ཚི་གི་དེ་འདྲས་རྩ་བ་ཉིད་ནས་ཨོ་ཐོན་མི་དགོས་མཁན་དེ་རེད་འདུག་བ། ད་དེ་འདྲས་བྱས་ནས་བུ་ལོ་26་27་ཅིག་སྐབས་ལ་རེད་འདུག་བ། ད་དགེ་རྒན་བྱས་དེ་བཟོ་ནས་ད་དེ་སྐབས་ལ་གནས་ཚུལ་དེ་བྱུང་བཞག་རྗེས་དེ་ནི་ད་ཁོ་སྤྱིར་བཏང་ནས་རྩེད་མོ་རིགས་ལ་ཞེ་པོ་དགའ་གི་འདུག་བ། རྩེད་མོ་རིགས་ལ་ཅིག་གི་ཤོག་སྦག་རྒྱག་ཡ་འདྲ་བོ་རྟ་རྩེད་གི་ད་ཅིག་ཤོག་རིགས་རྩེད་པ་མ་ཅིག་གི་མ་ཅང་དང་ཨ་ནི་ཅིག་གི་རྟ་སི་དང་ད་ཅིག་རྩེད་མོ་རིགས་དེ་འདྲ་ཡོད་རེད་བ། དེ་འདྲ་དཔེ་ཁོ་དགའ་པོ་འདུག་བ། དེ་མ་གཏོགས་གཞན་ཆང་རག་གི་རིགས་འདྲ་བོ་དང་ད་ཅིག་ཐ་མག་ཟེར་ར་འདྲ་བོ་ད་ཁྱོན་རྩ་བ་ཉིད་ནས་བེད་སྤྱོད་མ་བཏང་མཁན་དེ་རེད་འདུག་བ། དཔེ་མི་སྲིད་ནམ་རྒྱུན་ལ་མི་ཆ་བཞག་ས་མི་ཡག་པོ། ཅིག་དངོས་གནས་ཅིག་དགའ་རོགས་ཅིག་འགྲིག་མྱོང་མེད་མཁན། དཔེ་ཉམ་ཆུང་ཅིག་ཞོགས་ཀས་ཕར་ལས་ཀ་ལ་ཕྱིན། ཕྲུ་གུ་ཚོ་ལ་ཡི་གེ་བསླབ་དགོས་ཡ་དེ་ཕར་བསླབ། ཚུར་ལོག་ནང་བསྡད། ཨ་ནི་ཡང་མཚམས་མཚམས་ཁོ་རང་ཚོ་གི་ད་དེ་ཉེ་འཁོར་གི་ད་ཁྱིམ་མཚེས་དང་འོ་དོ་དེ་ཚོ་དེ་དང་མཉམ་དུ་ལ་ཅིག་གི་རྒྱན་དེ་འདྲའི་ཆུང་ཆུང་དེ་འདྲའི་ཞིག་ང་ཚོ་རྟ་རྩེད་དུས་ཙམ་པ་བྱེད་ཀྱི་ཡོད་བ། ཨ་ནི་དེ་འདྲའི་འདྲ་བོ་རྩེད་ནས་ཁོ་ད་བར་དེ་འདྲའི་འདྲ་བོ་བསྡད་བསྡད་མཁན་ཅིག་རེད་འདུག་ཨ་ནི་རྟ་སི་འདྲ་བོ་དང་ག་རེ་ཡིན་ན་རྩེད་མོ་དེ་ཅིག་རྒྱན་པ་བཞག་ནས་རྩེད་དུས་ཙམ་པ། ཁོ་ག་དུས་ཡིན་ན་ཐོབ་ཐོབ་པ་འདྲ་བོ་ཅིག་རེད་འདུག་ཁོ་ཁོར་ཅིག་གི་ལམ་འགྲོ་འདྲ་ཞིག་རྒྱན་བཞག་རྩེད་ན་རྩེད་མོ་ག་འདྲ་འདྲ་ཞིག་རྩེད་པ་ཡིན་ན་ཁོ་ཐོབ་ཐོབ་པ་འདྲ་ཅིག་རེད་འདུག་དེ་ནས་དེ་འདྲའི་རྩེད་དེ་ད་ཁོ་རང་ཚོ་གི་ད་དེ་ཉེ་འཁོར་གི་ཁྱིམ་མཚེས་དེ་ཚོས་ད་རོགས་པ་ཁོ་རང་ཚོ་འདྲ་བོ་འདྲ་བོ་ད་རྩེད་མཁན་དང་ད་དེ་བུ་དེ་འདྲ་ཡོད་རེད་བ། དེ་ཚོ་གིས་ད་ཁྱོད་ག་དུས་ཡིན་ན་ཨ་ནི་རྩེད་མོ་རྩེད་དུས་དཔེ་རྒྱན་པ་བཞག་རྩེད་ན་ད་ཐོབ་ཐོབ་པ་ར་ཞིག་རེད་ཤག་ད་དེ་ལས་དངོས་གནས་ཏོག་ཙམ་རྒྱན་ཆེན་པོ་བཞག་ས་དེ་འདྲ་ལ་རྩེད་ག་འགྲོ་ན་ཐོབ་ན་སྤུས་དག་ཐོབ་ཀྱི་རེད་ད། དེ་ལ་དུ་ཨོ་ག་ག་ང་ཨ་འདྲས་རྩེད་ཡ་ལ་ཅིག་གི་པེ་ཤ་ལ་མེད་ལ་ཨ་ནི་ང་དེ་འདྲས་རྩེད་ནས་ཡོང་ས་མ་རེད་ཟེར། དེ་འདྲས་བྱས་ནས་ལབ་འདུག་དེ་ནས་ད་རོགས་པ་དེ་འདྲས་ཁོ་ཚོ་ཉ་ཡ་གི་ཁོ་རང་གྲོགས་པོ་ཟེར་གི་ན་མི་འདུག་ཁྱིམ་མཚེས་ཟེར་གི་ན་མི་འདུག་ད་འདི་གི་སྤུ་གུ་དེ་ཚོ་སྤྱིར་བཏང་ནས་རྒྱན་པ་བཞག་ཆེན་པོ་རྩེད་ནས་རྩེད་མཁན་དེ་འདྲས་རེད་འདུག་དེའི་ཁོ་ནང་བཞིན་རེད་མི་འདུག་ཁོ་དེ་ཉམ་ཆུང་རེད། གཞན་པ་དེ་ཚོ་ཡང་དེ་པཱ་ལགས་ཟེར་དགོས་ན་འདྲ། ད་གང་ལྟར་ཅིག་ཅིག་ཏོག་ཙམ་རྒྱན་པ་པེ་ཤ་ཡོད་ན་རྒྱན་པ་ཆེན་པོ་བཞག་ནས་ཆེན་པོ་བཞག་ཨ་ནི་རྩེད་མཁན་དེ་འདྲས་རེད་འདུག་ཁོ་ཚོ། ཁོ་ཉི་མ་གཅིག་བཙུགས་རྒྱག་ནས་ད་གཅིག་ལབ་གཉིས་ལབ། ད་མང་པོ་ཅིག་ལབ་བསྡད་དུས་ཁོ་ཡང་དེ་ནས་ཅིག་གི་དོགས་སྣང་འདྲ་ཞིག་སླེབས་བྱས་ནས་ཉི་མ་གཅིག་ནས་འགྲིག་གི་རེད་ཟེར། ད་ང་ཚོ་འགྲོ་དགོས་ཟེར། ཡིན་ན་ང་ལ་བཙལ་ཏེ་པེ་ཤག་མེད་ད་ཟེར། དེ་འདྲའི་སྦྱིན་པ་ཆེན་པོ་ཞིག་བཙལ་ཡ་གི་པེ་ཤག་རྩ་བ་ཉིད་ནས་མེད་ཟེར། ཁོ་ཚོ་འགྲིག་གི་བ་རེད་ཟེར། ཨ་ནི་ཁྱེད་རང་བཙལ་ཟེར། ང་ཚོ་ལ་ཏོག་ཙམ་ཡོད་དེ་ང་ཚོའི་རྒྱབ་ལོགས་ལ་བསྡད་བཙལ། གལ་སྲིད་ཁྱེད་རང་འགྲིག་གི་མི་འདུག་ན་ང་ཚོ་བཙལ་ན་འགྲིག་གི་རེད། ཁྱེད་རང་བཙལ་དང་སྦྱིན་པ་ང་ཚོ་རྒྱབ་ལོགས་ནས་བཞག་འོ། ང་ཚོ་ཕར་ཚུར་ལྟ་ག་བ་ཤ་བྱས་ནས་སྦྱིན་པ་ཐོབ་སོང་ན་བྱེད་ཆོག་གི་རེད། བགོ་བཤའ་རྒྱག་ནས་དེ་བཟོ་དགོས་ཟེར་ན་ལབ་འདུག་བ། ཨ་ནི་འགྲིག་གི་རེད། ད་ཉི་མ་གཅིག་ཁོང་ཚོ་ད་ལྟ་མ་ཅང་རྩེ་ས་གི་དེ་བག་ཁང་ནང་ལ་ཕྱིན། དེ་ནས་ཁོ་ལ་བཙལ། བྱས་ནས་ཁོ་རང་ཚོ་ད་རྒྱབ་ལོགས་ལ་ད་པེ་ཤག་བཏང་མཁན་འདྲ་བོ་དེ་ཁོ་རྒྱབ་ལོགས་འདི་ཚོ་ཕོ་གསར་གཉིས་གསུམ་ག་ཚོད་ཡོད་ན་ད་རོགས་པ་ཁོང་ཚོ་བཏང་གི་འདུག་བ། བཙལ་རེད་ཟེར། ད་བཙལ་དེ་བཟོ་དེ་ཙམ་ཁོ་སྦྱིན་པ་བཞག་ཚར་དེ་ཙམ་པ་དཔེ་མེ་འབར་འགྲོ་ངེས་དེ་རེད་འདུག་བ། སྦྱིན་པ་བཞག་ནས་པི་ཏ་ཐག་ངེས་དེ་རེད། ད་ནི་ཁོ་དེ་ཉིན་ཀ་ད་ཆུ་ཚོད་ག་ཚོད་བཙལ་ཡ་གཅིག་གཉིས་ད་ག་ཚོད་བཙལ་ཡ་དུས་ཚོད་བཀག་དགོས་རེད་བ། ཨ་ནི་དེ་མ་སངས་ཀྱི་བར་དུ་བཙལ་བཙལ་ཚར་དུས་ཙམ་པ་དེ་ཁོ་རང་ཚོ་གི་སྒོར་མོ་ཁྲི་བཅུ་གྲངས་ཤིག་ཐོབ་ཡོད་ས་རེད་གོ། ད་འདི་ག་ཙམ་ཐོབ་ཡོད་ས་རེད། ད་དཔེ་ཡག་པོ་ཐོབ་སོང་། ད་ཁོ་རང་ཚོ་ཕར་ཚུར་ད་ག་པ་ཤ་སྒོར་སྒོར་བྱས། ག་ཚོད་ག་ཚོད་ད་ཁོ་རང་ཚོ་ནང་ཁུལ་ལ་ཐོབ་ཆ་ག་རེ་ཡོད་ན་ད་དེ་ཕར་བགོ་བཤའ་རྒྱབ། དེ་བྱས་རེད་ས། ད་དཔེ་ཡག་པོ་རེད་ཤག་ད་ང་ཚོ་རྗེས་མ་ལ་འདི་འདྲས་འགྲོ་དགོས། རོགས་པ་དེ་ཚོས་ད་ང་རྗེས་མ་འགྲོ་ཐུབ་ས་མ་རེད། ང་གཅིག་ནས་ཨ་ནི་རྒན་ལགས་ཀྱིས་ད་ལས་ཀ་དེ་བྱེད་དགོས་ཀྱི་རེད། ཨ་ནི་བག་ཁང་ནང་འགྲོ་ན་ང་དེ་གི་ལན་པོ་བྱས་མི་འདུག་ཡོང་ས་མ་རེད་ཟེར་ན་གཅིག་ནས་ཁྱོད་ག་རེ་ཡོད་རེད་ཟེར། ཁྱོད་ཨ་ནི་དེ་འདྲའི་ང་ཚོ་ཆུ་ཚོད་ཁ་ཤས་ཤིག་གི་ནང་ལོགས་ལ་ང་ཚོ་འདི་སྒོར་མོ་ཁྲི་བཅུ་གྲངས་ཤིག་ཐོབ་བསྡད་ཡོད་རེད། ཨ་ནི་ད་ཁྱོད་དགེ་རྒན་ལོ་གཅིག་བྱས་ན་ཁྲི་བཅུ་གྲངས་ཤིག་རག་གི་རེད་པས། ང་ཚོ་ཆུ་ཚོད་ཁ་ཤས་ཅིག་གི་ནང་ལ་རག་གོ་རེད། དགེ་རྒན་ལགས་ད་འདི་བྱས་ཞེ་དྲག་འདི་ད་མིང་ཙམ་ཅིག་རེད་མ་གཏོགས་ཡོང་ཁུངས་ཞེ་དྲག་ཡོད་མ་རེད་ཟེར། ད་ཁོ་དེ་འདྲས་ལབ་བསྡད་རེད། ད་ང་ཚོ་ཉི་མ་གཅིག་ལ་ཡང་བསྐྱར་ཅིག་བཙལ་ག་འགྲོ་དགོས་ལབ་འདུག་ཨ་ནི་ཡང་ཁོ་ད་ཅི་ཨིན་འདྲ་ཞིག་ཞུས། དོན་ནི་ཁོ་རྩེད་མོ་འདི་ལ་དགའ་པོ་ཡོད། འདི་ག་རྒྱན་ཆེན་པོ་ཞིག་ཐོབ་ཡོང་དུས་དེ་ནི་ཁོ་ཡང་ཨིན་འདྲ་ཞིག་ཞུས་བྱས། ཨ་ནི་འགྲིག་གི་རེད། དེ་ནི་སློབ་གྲྭ་གི་གུང་སེང་གི་སྐབས་ལ་ཁོ་རང་ཚོ་སྐད་ཆ་བཟོས་བྱས་ཡང་བག་ཁང་དེ་ནང་ལ་ཨ་ནི་བཙལ་ག་འགྲོ་འདུག་བ། ད་ཁོ་ལ་ཡང་ག་ལ་གང་འཚམ་ཞིག་ཡོད་རེད། ཨ་ནི་རོགས་པ་ཚོ་ཅིག་མཉམ་དུ་བྱས། ཨ་ནི་ཕ་གི་ཅིག་ཕྱིན་བྱས་ཨ་ནི་བཙལ་དེ་སོགས་ཀྱི་དེ་ཚང་མ། ད་ཡང་གཅིག་པ་གཅིག་རྐྱང་ལ་སྔ་མ་ནང་བཞིན་ཆུ་ཚོད་ག་ཚོད་ཅིག་བཙལ་ས་རེད། ཁོ་ཚོ་ལ་ཕི་ཁྲི་བཅུ་གྲངས་ཐོབ་འདུག་བ། གང་ལྟར་ཅུ་ཁོ་ད་ཐེངས་མ་གཅིག་གཉིས་གསུམ་ག་ཚོད་བཙལ་ག་འགྲོ་བ་ཡིན་ན་དེ་གི་བཙལ་ནས་དེ་སོགས་དེ་ཁོ་རང་རང་ལ་ཐོབ་བྱ་དེ་ཁྲི་10་ཙམ་ཐོབ་འདུག་བ། ད་ཁོ་རང་རང་ད་ཁོ་ཚོ་མི་བགོ་བཤའ་རྒྱག་དུས་ཁོ་རང་ལ་ཁྲི་10་བབས་འདུག་བ། ད་ཁོ་དཔེ་དགའ་ཐག་ར་ཞིག་ཆེ། དེ་ནས་དེ་འདྲས་ད་ཁོ་དེ་ད་ཁོ་བརྩི་གི་མེད། ད་ཁོ་བཙལ་དེ་མཚམས་དེ་བཞག་གི་ཡིན་མ་གཏོགས་ཡོང་ས་མ་རེད། ད་ཁོ་རྒན་ལགས་བྱེད་དགོས་ཀྱི་འདུག་ཨ་ནི་ད་འདི་ནས་མང་པོ་བྱས་ན་ཡོང་གི་མ་རེད་ཟེར་ན། དེ་ནས་འགྲིག་གི་རེད། ད་ང་ཚོ་གནད་འགག་ཨ་ནི་དེ་འདྲའི་རྩེད་མོ་མ་རྩེ་འོ་ཟེར། ཨ་ནི་སྡོད། དེ་ནས་དེ་འདྲའི་རེ་ཞིག་བསྡད་ཡོད་ཟེར། ད་ཁོ་གཅིག་གི་ཉི་མ་གཅིག་ནང་ལ་ཁ་ཁོ་རང་གི་བསམ་བློ་འདྲ་ཞིག་བཏང་། དེ་ནས་ཉི་མ་གཅིག་དེ་ནམ་རྒྱུན་ཆང་རག་ཁར་འཚོལ་དགོས་ཨ་མ། ད་དེ་རིང་གཅིག་ཆང་རག་ཟེར་མཁན་དེ་ག་འདྲ་འདྲ་ཞིག་ཡོད་ན། ཅིག་ལྟ་ཚོད་བྱེད་དགོས་མ་འགྲོ་ར་ཞིག་ཁོ་རང་སེམས་པ་འདི་ལ་དྲན་ཡིན་ས་རོ། དེ་འདི་དྲན་བ་འདི་ལམ་སང་ཁོ་རང་ད་གྲོང་ཁྱེར་ན་བསྡད་དེ་རེད་མ། དུག་ལོག་གོན་བྱས་ཕྱི་ལོགས་ལ་མ། ད་ལྟ་ང་ཚོ་ཆང་ཁང་དེ་འདྲའི་ཆང་འཐུང་ས་དེ་འདྲའི་ཨ་རག་འཐུང་ས་དེ་འདྲའི་ཡོད་པ། བར་དེ་འདྲའི་ནང་ལོགས་ལ་ཨ་ནི་ཁོ་ཕྱིན་ཡིན་ས་རོ། ད་དེ་ནང་ལ་ཨ་ནི་དེ་ནང་ཅི་ནམ་རྒྱུན་འགྲོ་མྱོང་ཡོད་མ་རེད། ད་རེས་ཅིག་ཐེངས་མ་དང་པོ་ཅིག་སླེབས་ཡོད་དུས་ཐེངས་མ་པའི་མི་དེ་འདྲའི་མང་ཞིག་ཡོད་ས་རེད། ད་དེ་ནས་ཅིག་ཕར་ཕྱིན་ནས་ཟིང་ཁེ་བསྡད་ཀྱི་འདུག་བ། དེ་ནས་ཡར་འཛུལ་བྱས་ནས་དེ་འགྲོ་དུས་ཙམ་པ་ཨ་ནི་ཁོ་རང་གི་གྲོགས་པོ་ངོ་ཤེས་པ་དེ་ཚོ་དེ་བ་བསྡད་ཡོད་ས་རེད་བ། ད་ཁོ་སླེབས་སོང་ཟེར། ད་ཡིན་ན། ད་དཔེ་མི་སྲིད་རེད། ཁྱོད་ག་འདྲ་རེད་དྲན་སོང་ཟེར། རྒྱུན་ལྡན་ནས་ཁྱོད་འདི་འདྲའི་འགྲོ་ཡ་ལ་དགའ་བོ་རྩ་བ་ཉིད་ནས་མེད། ཁྱོད་འགྲོ་ཡ་ལ་འདི་འདྲའི་དགའ་བོ་ཡོད་ན་ད་སྔས་མ་ནས་ང་ཚོ་མཉམ་དུ་འགྲོ་ན་འགྲིག་གོ་རེད་བ་ཟེར། ད་ད་རེས་ཁྱོད་ག་རེ་ཞིག་ཅིག་བསམ་བློ་འཁོར་ནས་སླེབས་ཡིན་ཟེར། དེ་ནས་ཁོ་གིས་ནི་ང་མ་ནང་ལ་བསྡད་ནས་བསམ་བློ་ཞིག་བཏང་ཡིན་པ། དེ་ཆང་རག་ཟེར་མཁན་དེ་ཁྱོན་ནས་འཐུང་མྱོང་ཡོད་མ་རེད། མི་ཆང་རག་འཐུང་མཁན་མང་པོ་ཞེ་པོ་ཞིག་འདུག་དེ་འདི་ད་བྲོ་བ་ག་རེ་རེད་ཅིག་ཡོད་ན། ད་རེས་ང་ཅིག་བྲོ་བ་ཅིག་ཏིག་ཅིག་ལྟ་འོ་ཟེར། འགྲིག་གི་འགྲིག་གོ་བྲོ་བ་ལྟ་ཟེར། ཞིམ་པོ་འདུག་ན་གཏོང་། ཞིམ་པོ་མེད་ན་མ་གཏོང་ཟེར། ཨ་ནི་འགྲིག་གི་རེད་ཟེར། ད་ཁོ་གིས་ཨ་ནི་ད་ལྟ་བི་ཡར་དེ་ཕི་ཅུ་ཟེར་མ་རེད། རྒྱ་མི་གི་ སྦི་རག་དེ་ལེན་ནས་ད་སྦི་རག་ད་ཁ་དང་པོ་དེ་གཏོང་རོ། ཨ་ནི་སྦི་རག་གཅིག་གཏོང་ཡིན་ས་རོ་ད་ཁོ། ཨ་ནི་གཅིག་ང་ལ་ཅི་ལ་ད་ཁོ་རང་གི་གཅིག་གི་ཞིམ་པོ་གཅིག་གི་ཡོད་བསྡད་པའི་བཟོ་ན་མེད་བསྡད་པའི་བཟོ་ར་ད་གང་ལྟར་བྲོ་བ་གཅིག་ཁས་བླངས་ཚེ་ཚར་ཞིག་སླེབས་གོ། ད་གང་ལྟར་ཆང་རག་ཟེར་མཁན་དེ་ཁྱོན་གཏོང་མྱོང་མེད་ཡོད་དུས་ད་ཁོ་དང་པོ་བཅའ་སྒྲིག་གཅིག་གཏོང་ཚར་དུས། ཨ་ནི་ཁོ་དེ་ལས་དབྱིངས་འདྲ་ཞུས་ཅིང་། ཞིམ་པོ་གས་མ་ཚོར་ན་ཡི་སྡུག་ཅག་གས་ཚོར་མི་འདུག་ཨ། དེ་ཁོ་གཏོང་ཤག་འདུག་ཨ། ད་གང་ལྟར་བཅའ་སྒྲིག་གཅིག་གཏོང་གཉིས་གཏོང་གསུམ་གཏོང་ད་ག་ལ་གང་ཚ་ཅིག་བཏང་འོང་དུས་དེ་ནི་ཁོ་ཡ་དེ་ཅིག་ད་བུད་ཡོང་གི་རེད་བ། ད་ར་བཟི་འདུག་ཨ། ད་ར་བཟི་དེ་ཟེར་དུས་ཙམ་པ་ད་ག་ལ་གང་ཚ་ཅིག་དུས་ཚོད་ཇེ་རིང་ཙམ་འགྲོ་གི་ཡོད་རེད་བ་ད། ཨ་ནི་ལོག་མཁན་དེ་ཚོ་ད་སོ་སོ་ནང་ལོག་འགྲོ་གི་ཡོད་ས་རེད། དེ་འདྲས་ཅིག་ད་ཁོ་ག་ལ་གང་ཚ་ཅིག་བུད་ཚར་ཡོད་ས་རེད། དེ་ནི་ཁོས་ཀྱི་བསྡད་མཁན་གྱི་ད་ཊེ་བལ་སྒང་ལ་ཅོག་ཙེ་སྒང་ལ་རོགས་པ་ད་གཅིག་འགྲོ་གཉིས་འགྲོ་ད་དེ་ནས་འགྲོ་འགྲོ་འགྲོ་གང་ལྟར་ཅིག་ཁོ་རང་མི་གཅིག་པོ་ཨ་ནི་ཊེ་བལ་སྒང་ལྷག་འདུག་ཨ། དེ་ཁོ་རང་རོགས་པ་ཚོ་འགྲོ་ན་ཡང་དེ་ཁོ་རང་གཏོང་བསྡད་ཡོད་ས་རེད་བ། ད་ཁོ་འདི་ཏོག་ཙམ་བུད་ཚར་རེད། ད་ག་ཚོད་གཏོང་ན་ཁོ་ཞིམ་པོ་ར་ཚོར་བསྡད་ཀྱི་ཡོད་ས་རེད་བ། ཨ་ནི་གཞན་ར་གཞན་ར་ན་འགྲོ་གི་ཡོད་ས་རེད་བ། ཨ་ནི་ད་གཏོང་དེ་ཚོ་དེ་རོགས་པ་ཚོ་ཡང་ཕར་ཕྱིན་དེ་ཁོ་རང་གཅིག་པུ་ཊེ་བལ་གཅིག་སྒང་ལ་ལས་དེ་འདྲས་དེ་དུས་ཚོད་གང་ལྟར་གཅིག་གི་མཚམས་ལ་ཡ་ཁོ་ས་ལ་ཡ། བོད་པའི་བུ་མོ་ཅིག་སླེབས་འདུག་ཨ། ད་བུ་མོ་ཅིག་སླེབས་དུས་ད་ཡང་ད་བོད་པའི་བུ་མོ་ཟེར་ན་ད་གང་ལྟར་བོད་བུ་མོ་ཅིག་སླེབས་ཡོད་དུས་བུ་མོ་དེ་ཕར་ཚུར་སྐད་ཆ་བཤད་ཡོད་དེ་བཟོ་ཡོད་དུས་ཙམ་པ། ཧོ། བོད་པ་རེད་འདུག་ཨ། མི་རིགས་གཞན་དག་ཟེར་མཁན་རེད་མི་འདུག་ཁོ་རང་བོད་པ་རང་གཙང་མ་གཙང་རྐྱང་ཅིག་རེད་འདུག་ཨ། གཙང་མ་གཙང་རྐྱང་ཟེར་བ་རེད། ད་གང་ལྟར་བོད་པ་ཅིག་རེད་འདུག་ཨ། བྱས་ཙང་ད་ཁོ་གཉིས་ཕར་ཚུར་ད་སྐད་ཆ་འདྲ་ཞིག་བྱུང་བྱས་ད་བུ་མོ་ལ་སྐད་ཆ་བཤད་པའི་ཐེངས་དང་པོ་ཡིན་ས་རེད་བ་ཁོ། དེ་ནས་བུ་མོ་དེ་པ་གཅིག་མཐོང་བ་དང་པ་གཅིག་སྣང་བ་འགྲོ་མཁན། སྙིང་རྗེ་པོ་དཔེ་ཧ་སང་ཡང་དེ་འདྲའི་ཅིག་གི་མེད་ན་ཡང་བུ་མོ་ཡང་འགའ་ཤས་ཀྱིས་གཅིག་མཆུ་ཏོ་ལ་དམར་པོ་དང་གདོང་པ་དང་མིག་པ་དང་འདི་ཚོ་ལ་དཔེ་རི་མོ་བྲིས་ནས་པ་ཞེ་པོ་ཅིག་དཀར་པོ་འདྲ་བོ་དང་ཞེ་པོ་ཅིག་ཚད་ལས་བརྒལ་བ་དེ་འདྲའི་བཟོ་གི་འདུག་བ། དེ་ཤག་ད་དེ་ཞེ་དྲག་བྱས་མེད་ཡིན་ས་རེད། མོ་གི་ཁོ་རང་ནེ་ཅར་ད་ཅིག་ཡོད་པ་དངོས་ཡོད་གནས་ཚུལ་གྱི་དེ་ལ་ཡ་ཅིག་དཔང་པོ་འདྲ་བོ་ཅིག་གིས་ད་ཞུ་ཡ་ཞིག་ཏེ་ཞུ་ཡོད་ཀྱི་རེད་བ། དེ་གང་ལྟར་ཀྱང་སྟབས་བདེ་པོ་ཅིག་ཕར་ལྟ་ན་དཔེ་སྣང་བ་འགྲོ་སྟངས་དཔེ་སྣང་བ་འགྲོ་མཁན་དེ་འདྲའི་རེད་ཅིག་ཁོ་རང་ད་སེམས་མ་ནང་ལ་ཚོར་འདུག་ཨ་ལས་བུ་མོ་དེ་འདྲའི་ཅིག་གི་སྟབས་བདེ་པོ་སྣང་བ་འགྲོ་བོ་ཞིག་འདུག་ཨ་རེ་ཞིག་བསམ་ཡིན་ས་རེད། ད་ཁོ་རང་གིས་དེ་ནས་བུ་མོ་དེ་གིས་ཁོ་ལ་སྐད་ཆ་དྲིས་འདུག་ཨ། ཨ་ནི་ཅོ་ཅོ་ང་འདི་བསྡད་ན་འགྲིག་གི་རེད་པས་ཟེར་ནས། འགྲིག་གི་རེད་ཟེར། ཨ་ནི་ཁོ་གཉིས་ད་ཊེ་བལ་གཅིག་སྒང་འདི་ཕར་ཚུར་སྐད་ཆ་བྱུང་འདུག་ཨ། ཨ་ནི་བུ་མོ་དེ་གིས་ཨ་ནི་ཅོ་ཅོ་རང་འདི་ལ་ཡ་ཨ་ནི་ཉི་མ་རྟག་པར་ཡོང་གི་ཡོད་པས་ཟེར་ལབ་འདུག་ཨ། ང་ཉི་མ་རྟག་པར་ཡོང་གི་མེད། ང་ད་རེས་སེམས་པ་སྐྱིད་པོ་འདྲ་བྱུང་མ་སོང་ཨ། སེམས་པ་སྐྱིད་པོ་ན་ད་གཅིག་གི་སེམས་པ་འདི་ལ་གཅིག་གི་བདེ་པོ་ར་མེད། ད་གང་ལྟར་གཅིག་ཆང་རག་དེ་ད་རེས་མ་གཏོགས་གཏོང་མ་མྱོང་ལ། འདི་ཁང་པ་འདི་འདྲའི་ནང་ལོགས་ལ་ད་རེས་མ་གཏོགས་འགྲོ་མྱོང་མེད། ཐེངས་དང་པོ་ཡིན། ཆང་རག་གཏོང་ཡ་ལ་ཐེངས་དང་པོ་ཡིན། ཆང་རག་ཟེར་མཁན་དེ་ག་འདྲ་འདྲ་ཅིག་ཡོད་ན་གཏོང་མཁན་མང་པོ་ཅིག་འདུག་བྲོ་བ་ཞིག་ལྟ་འོ་བསམ་བྱས་དེ་ཡོང་བ་ཡིན། ཨ་ནི་དེ་འདྲས་དེ་འདྲས་རབ་བྱས་ན་དེ་ད་མང་པོ་ཞིག་གཏོང་ཚར་སོང་། ད་ར་ཡི་དེ་དེ་ཟེར་སོང་ཟེར་ནས་ཨ་ནི་ད་ཁོ་རང་གཉིས་ཕར་ཚུར་སྐད་ཆ་བཤད་དེ་འདྲ་ཅིག་ལབ་ཡོད་ས་རེད། ཨ་ནི་བུ་མོ་དེ་ཨ་ནི་ཁ་ཡོད་མ་ཁ་ཡོད་མ་རེད། ཨ་ནི་ང་ཡང་དྲང་མོ་ཤོད་ན་ཅིག་གི་སེམས་པ་མ་སྐྱིད་པོ་མེད། དེ་འདྲས་བྱེད་དེ་ཨ་ནི་དེ་ཡོང་ཕར་ཚུར་སྐད་ཆ་འདྲ་ཅིག་བཤད། ཨ་ནི་ཅིག་ཡར་སྐོར་ར་རྒྱབ་མར་སྐོར་ར་རྒྱབ་བྱས་ཨ་ནི་དེ་ནས་དེ་ནང་འགྲོ་ན་ཁོ་དེ་ནང་ལ་ཅིག་གི་སེམས་པ་ཁ་ཡོང་པ་འདྲ་བོ་དང་ཅིག་བུ་སུ་དོ་གོ་མི་འདུག་ཨ་ནི་སྐྱིད་པོ་འདྲ་ཞིག་འདུག་ཨ། བུ་མོ་དེ་སྐད་ཆ་དྲང་པོ་རེ་བཤད་ས་ང་རྟག་པར་ཡོང་གི་ཡོད། སེམས་པ་མ་སྐྱིད་པའི་སྐབས་ན་ང་རྟག་པར་དེ་ཡོང་གི་ཡོད་ཟེར་ལབ་འདུག་ཨ། དེ་ནས་ཁོ་རང་གཉིས་ཡར་བ་ཅིག་སྐད་ཆ་བཤད་གང་ཚ་ཅིག་ཇི་རིང་ཟེར་ཅིག་ཁོ་གཉིས་པའི་སྐད་ཆ་བྱུང་བྱས་ད་གང་ལྟར་ད་ལོག་དགོས་རེད་བ། ད་ལོག་དུས་ཙམ་པ་བུ་མོ་དེ་དང་ཁོ་གཉིས་ད་ཁ་བྲལ་ནས་འགྲོ་དགོས་ཅིག་རེད། ཁོ་ཡ་ཅིག་དེ་གཉིས་ཀ་ཅིག་བུ་མོ་དང་ཐེངས་དང་པོ་རེད། ཅིག་ཆང་རག་གིས་ཅིག་བློ་ཁོག་ཆེ་ཙམ་ལ་བྱས་ནས་བུ་མོ་དེ་ལ་ནི་ཁྱོད་བསྡད་ས་ག་པར་རེད། ངའི་རོགས་པ་བྱས་ཕར་སྐྱེལ་འོ་ཟེར། ནི་ཤོག་བུ་ཆག་འདུག་བ། ངས་ཕར་སྐྱེལ་འོ་ཟེར་ལབ་འདུག་བ། བུ་མོ་དེ་ཨ་ཐུགས་རྗེ་ཆེ་ཐུགས་རྗེ་ཆེ་འགྲིག་གོ། ང་སྐྱེལ་རོགས་གྱིས། དེ་བྱས་ནས་བུ་མོ་དེ་ཕར་སྐྱེལ་ག་འགྲོ་འདུག་བ། ད་ཁོང་ཚོ་གྲོང་ཁྱེར་ད་གྲོང་ཁྱེར་གཅིག་གི་ནང་ལ་བསྡད་དུས་ཙམ་པ་བུ་མོ་འདི་ཕར་ཚུར་ད་ཐག་རིང་པོ་ཧ་སང་དེ་འདྲ་ཅིག་ད་མེད་ཡིན་གྱི་རེད། ད་གང་ད་བུ་མོ་འདི་ཕར་སྐྱེལ་ག་མཉམ་དུ་ཁྲིད་འདུག་ཨ། ད་ཁོ་བུ་མོ་འདི་ཕར་སྐྱེལ། ཨ་ནི་བུ་མོ་འདི་གི་ནང་གི་ད་ཁོ་རང་བསྡད་ས་གི་ད་ང་ཚོ་གི་ད་འདི་དེ་ཨ་པར་མེན་ཁང་པ་གླ་ནས་བསྡད་ས་དེ་འདྲའི་ནང་བསྡད་འདུག་ཨ། ཁང་པ་ང་ཚོ་ད་བིལ་ཌིང་ནང་ཆེན་པོ་དེ་ནས་ནང་ལ་ཁང་པ་སོ་སོ་བསྡད་ས་ཨ་ནི་གླ་ཡ་ཡོད་པ། འོ་འདི་འདྲའི་ནང་ལ་བིལ་ཌིང་ནང་ལ་བསྡད་འདུག་ཨ། ཨ་ནི་ཕ་གིའི་མཐའ་ལ་ད་སི་ཀུ་རི་ཊི་གཱཌ་ཡོད་ས་འདི་དེ་སྒོ་བཀག་མཁན་གྱི་དེ་ལྕགས་སྒོ་རྩ་དེ་ལ་མ་གཏོགས་ཨ་ནི་ཁོ་ཕར་སྐྱེལ། དེ་ནས་ད་ཁོ་ཚུར་ལོག་དགོས་ར། ད་ང་འདིར་སླེབས་སོང་། ད་ཁྱོད་རང་ཐུགས་རྗེ་ཆེ་ཟེར་ལབ་དེ། ཨ་ནི་ཁོས་གིས་ཨ་ནི་ཁྱོད་ཀྱི་ཁ་པར་ཨང་གྲངས་དང་ཨ་ནི་འདི་ཚོ་ང་ལ་སྤྲད་རོགས་བྱེད་གས་ཟེར་ལབ་འདུག་ཨ་ནི་འགྲིག་གི་རེད། ཁ་པར་ཨང་གྲངས་སྤྲད། ཨ་ནི་འདི་ནང་ལ་ང་ཚོ་ཝི་ཆེཊ་ཟེར་མཁན་དེ་ཡོད། ད་འདི་ནང་ལ་ཝི་ཆེཊ་དང་ཕར་ཚུར་འབྲེལ་བ་བྱས་ནས་ང་གཉིས་ཕར་ཚུར་སྐད་ཆ་འདི་ནང་ལ་ཡོང་དགོས་ལབ་ནས། ཨ་ནི་ཁོ་ཁ་པར་སྤྲད་ནས་ཝི་ཆེཊ་འདི་ཚོ་གང་ག་ཁོ་གཉིས་ཕར་ཚུར་དེ་བྱས། དེ་ཁོ་ལོག་འདུག་ཨ། ནང་ལོག་ཨ་ནི་ད་དེ་འདྲའི་འདྲ་ཅིག་ད་ཁོ་རང་གཉིས་དེ་ནས་འགོ་ཚུགས་བྱས་ནས་ད་ཁ་པར་དང་ད་ལྟ་སྐད་འཕྲིན་གྱི་ནང་ལོགས་ལ་ཕར་ཚུར་སྐད་ཆ་འདྲ་མི་འདྲ་ཕར་ཚུར་བཤད་ཡ་དང་། ད་ཕར་ཚུར་ལན་བསྐུར་ཡ་དང་། ད་ཅིག་ཕར་ཚུར་འབྲེལ་བ་བྱེད་ས་གང་ག་ཁ་པར་དང་སྐད་འཕྲིན་གྱི་ནང་ལོགས་ལ་ད་ཁོ་ཕར་དེ་བྱེད་ཀྱི་འདུག་བ། མང་ཆེ་ཤོས་དེ་ཁོ་གཉིས་སྐད་འཕྲིན་ནང་ལོགས་ལ་ཕར་ཚུར་འབྲེལ་བ་བྱེད་ཀྱི་འདུག་བ། ད་དགའ་རོགས་ཟེར་ན་དམིགས་བསལ་གྱི་གལ་མེད་དེ། བྱེད་སྟངས་འདྲ་བོ་དེ་ད་སྙིང་རྗེ་གི་ཚོར་སྣང་འདྲ་བོ་དེ་དགའ་རོགས་ཀྱི་ཅིག་ཚོར་སྣང་འདྲ་ཞིག་ད་བུ་དེ་གས་ད་བུ་མོ་དེ་དངོས་གནས་ཡག་པོ་འདུག་ད་ག་འདྲས་འདྲ་ཞིག་ཡིན་ན། ཨ་ནི་ཅིག་གི་ཡོང་ལུགས་ཡོང་སྟངས་འདྲ་བོ་ད་ཁོང་འདྲ་བ་ག་འདྲས་ཡིན་ན་དེ་ཅིག་ཡག་པོ་ཞིག་རྩད་གཅོད་བཟོས། ཨ་ནི་ད་དངོས་གནས་འདི་འདྲས་རེད། ད་ཅིག་འགྲིག་ས་ས་ད་རེད། འདི་ན་ཕ་མ་གཉིས་དང་སྐད་ཆ་བཟོས་བྱས་ནི་ཕལ་ཆེར་མནའ་མ་སླེབས་བཞག་ན་འགྲིག་ས་རེད་བསམ། དེ་ཁོ་གཉིས་ཕར་ཚུར་ནམ་རྒྱུན་རྒྱུན་ལྡན་ནས་ད་བླ་བྲང་ནང་དགེ་རྒན་རེད་དེ་རེད། བླ་བྲང་ནང་ཁྲིད་དགེ་སྤུ་གུ་ཚོ་ལ་བསླབ་དགོས་དེ་བསླབ། ཨ་ནི་དེ་ནས་ཚུར་ཡོང་། ད་གང་ལྟར་དུས་ཚོད་ཡོད་ཚད་དེ་ལ་ཅིག་ཁོ་གཉིས་ཕར་ཚུར་ལ་སྐད་འཕྲིན་ནང་ལོགས་ལ་སྐད་ཆ་བཟོས། དེ་ཨ་ནི་ཁོ་སྐད་འཕྲིན་ནང་ལོགས་ལ་ཕར་ཚུར་སྐད་ཆ་དྲིས། ཨ་ནི་ཁྱེད་རང་ལ་ཅིག་གི་དགའ་རོགས་དང་ཨ་ནི་ཁྱོ་ག་དང་ད་ག་རེ་ཡིན་ན་ཅིག་སྐད་ཆ་ཞིག་དྲིས་དགོས་རེད་བ། ད་འདི་འདྲས་ག་འདྲས་ཡོད་ཟེར། ཁྱེད་རང་ནས་ད་ང་ཚོ་ནས་ནི་མི་རང་ར་དེ་འདྲ་ཡིན་པས་ཟེར་ནས་ད་གང་ལྟར་སྐད་ཆ་དྲིས་དེ་བྱས་ཡིན་ས་རེད། ཨ་ནི་བུ་མོ་འདི་གས་དགོངས་དག་ང་མི་རང་ར་དེ་འདྲ་ཁྱད་མེད། ཡིན་ནའང་ང་ཆང་ས་རྒྱག་ཚར་རྒྱུ་དེ་འདྲ་ཡིན། ཆང་ས་རྒྱག་ཚར་རྒྱུ་དེ་འདྲ་ཡིན། ཨ་ནི་སྤུ་གུ་ན་ཁྱད་མེད། ཡིན་ནའང་ང་ཆང་ས་རྒྱག་ཚར་ན་ཡང་ཨ་ནི་ཆང་ས་རྒྱག་དེ་ཁྱོ་ག་དང་ལོགས་ཀ་ཆགས་སོང་། ཨ་ནི་ཁྱོ་ག་དང་ལོགས་ཀ་ཆགས། ཨ་ནི་ཁྱོ་ག་གིས་ང་ཨ་ནི་དཔེ་སྡུག་པོ་ཞིག་བཏང་གི་འདུག་ཟེར། ད་ཁྱོ་ག་དང་ང་གཉིས་གཉིས་བར་མཚམས་ལ་ཡ་ད་ཅིག་གི་འབྲེལ་བ་ར་དེ་ད་དཔེ་དེ་ཆད་ཚར་རེད་ཟེར། ད་ལོགས་ཀ་འདྲ་བོ་ཡིན་ཟེར། ད་ང་གཉིས་ཁྱོ་ག་དེ་ང་དཔེ་སྡུག་ཅག་སྡུག་པོ་ཞེ་པོ་བཏང་ནས་དེ་བྱས་ནས། ད་ང་སྤྱིར་བཏང་ཁ་སང་ཕ་གི་ལ་དེ་ཆང་འཐུང་ས་ནང་ལོགས་ལ་ཡོང་ནས་ང་གཉིས་ཐུག་ནས་དེ་དུས་སྐད་ཆ་ཇི་རིང་བཤད་ནས་ངས་དེ་ཚོ་ལོ་རྒྱུས་ཅིག་བཤད་དགོས་བསམ་སོང་། དེ་ནས་ཡིན་ནས་ད་ང་དེ་བཤད་ཐུབ་མ་སོང་། ཡིན་ནས་ད་ད་རེས་ང་གཉིས་སྐད་འཕྲིན་གྱི་ནང་ལོགས་ལ་ཕར་ཚུར་ད་འབྲེལ་བ་ཡོང་ཡོད་སོང་ཙང་ནས་ངས་ཁྱེད་རང་ལ་དྲང་པོ་བཤད་འོང་། ང་ཁྱོ་ག་དང་ཁ་བྲལ་ཚར་ཡིན། བྲལ་དགོས་པའི་རྒྱུ་མཚན་དེ་ཁྱོ་ག་དེ་སྡུག་ཅག་རེད། ཁོ་ཉེས་རྡུང་བཏང་འདྲ་མི་འདྲ་དེ་འདྲ་བྱེད་ཀྱི་འདུག་བྱས་ཙང་ཁོ་ཨ་ནི་ཁོ་གི་དང་ཁ་བྲལ་ཁོ་གི་གཡུག་ཚར་ན་ཡང་ད་དུང་ཁྱོ་ག་དེ་ཡང་ཁོ་ཨུ་ཚུགས་བརྒྱབ་ནས་ཁོ་བསྡད་ནས་ཕ་ཨ་འདྲ་བྱས་ནས་ཁོ་སྐྱ་སེང་པོ་ཞེ་དྲག་བཟོ་གི་འདུག་བྱས་ཙང་ཁོ་སེམས་པ་མ་བཅོས་འདི་འདྲའི་སྐྱིད་པོ་མེད། ཨ་ནི་སྐད་ཆ་བཤད་ས་དང་འདི་འདྲའི་གལ་མེད་ཡིན་སོང་ཙང་ནི་ད་ཁོ་ད་ལྟ་ཆང་འཐུང་ས་ཆང་ཁང་འདི་ནང་སླེབས་ནས་ཨ་ནི་ཕར་ཚུར་མི་མང་པོ་མཐོང་གི་འདུག་ལ། ཨ་ནི་དེ་བསྡད་ནས་ཨ་ནི་ཁོ་འོ་དེ་བྱེད་ཀྱི་ཡོད། བྱས་ཙང་དེ་འདྲས་དེ་འདྲས་རེད་ཟེར་ལབ་དང་། ད་ནི་ཁོ་ས་ཨའོ་ད་འགྲིག་གི་འདུག་ཁྱོ་ག་དང་ལོགས་ཀ་ཆགས་ན་སྤུ་གུ་ནི་མི་འདུག་ཨ་ནི་གལ་མི་འདུག་ད་ཡིན་ན་ང་རང་ཁོ་རང་གཉིས་ཀྱི་བར་མཚམས་ལ་ཅིག་དགའ་རོགས་སྒྲིག་ཡག་གི་སྐད་ཆ་འདྲ་བོ་བཤད་བྱས། ད་ང་གཉིས་ཅིག་གི་མི་ཚེ་མཉམ་དུ་བསྡད་ཡག་གི་སྐད་ཆ་ཞིག་བཤད་འོ་ར་ཞིག་ད་ཁོ་རང་ད་དེ་འདྲས་རེ་ཞིག་དྲན་བསྡད་ཡིན་ས་རེད། ད་དེ་འདྲས་རེ་ཞིག་དྲན་ཅིག་ད་གང་ལྟར་ཟླ་བ་གཉིས་ལྷག་ཙམ་ཞིག་གཉིས་ད་དེ་འདྲས་ཅིག་གི་བར་མཚམས་ལ་ཁོ་རང་གཉིས་ད་མ་ཐུག་ན་ཡང་ད་ཅིག་ཕར་ཚུར་སྐད་ཆ་དེ་ཡོང་བསྡད་ཡོད་རེད་བ། སྐད་འཕྲིན་ནང་ལ། དེ་བྱས་བསྡད་ཚེ་ད་ཟླ་བ་གཉིས་ཙམ་ཞིག་རྗེས་ནས་གང་ཚ་ཧབ་ཁ་ཅིག་ལ་ད་ཅི་ནི་ ཕར་ག་ཚོད་སྐད་ཆ་བཤད་བཤད་ན་སྐད་འཕྲིན་རེད། ཁ་པར་བཏང་ན་འདྲ། སྐད་འཕྲིན་ནང་སྐད་ཆ་བཤད་ན་འདྲ། ཡི་གེ་བྲིས་ནས་བཏང་ན་འདྲ་ན་ད་གང་ལྟར་ཀྱང་ཟླ་བ་གཉིས་གསུམ་རྗེས་ནས་བུ་མོ་དེ་གིས་ཡ་སྐོར་བྱས་མི་འདུག་ཨ། ད་ཡ་མ་བྱས་རེད། ད་ཁོ་སེམས་ཁྲལ་རེད། ད་བུ་མོ་དེ་ལ་ཁོ་རྦད་དེ་སེམས་པ་ར་དེ་རྦད་ཤོར་ཚར་འདུག་ཨ། ད་ཁོ་སེམས་ཁྲལ་འདྲ་ཞིག་ད་ཁོ་འཇུ་མཁན་ག་རེ་ཡིན་ན། བུ་མོ་དེ་ལ་སྟབས་མ་ལེགས་པ་འདྲ་ཞིག་བྱུང་ཡོད་ན། ཡང་ན་ཁྱོ་ག་དང་མཉམ་དུ་ཚུར་རང་འཇགས་ཆགས་ཚར་ཡིན་ན། ད་ཁོ་དོགས་པ་ཟ་གོ་བར་བུ་མོ་དེ་ཅེས་ལན་སླེབས་གོ་བ་མ་རེད་བ། ད་དེ་འདྲ་དེ་འདྲ་འགྲོ། དེ་ནས་བླ་བྲང་ནང་ལ་བོད་སྐད་འགྲོ་སྤུ་གུ་ཚོ་ལ་ཡི་གེ་བསླབ་སྐབས་ལ་ཡ་ད་ཁོ་དེ་ནང་ལོགས་ལ་ཁ་པར་ནང་ལོགས་འཛུལ་ནས་ཕ་གི་སེམས་པ་ཁོ་རང་བེད་སྤྱོད་ནས་ཡི་གེ་བསླབ་ཡ་དེ་ལས་ཀའི་མགོ་ལ་མནན་པ་ཁྱོན་བསྡད་ཀྱི་མི་འདུག་ཨ་སེམས་པ། ད་དེ་ཕྱིན་ནས་ད་ཁོ་བསམ་ན་ཨོ་ད་ང་ད་འདི་ཡག་པོ་ཅིག་རེད་མ་སོང་། ཡིན་ནའི་ངའི་བུ་མོ་འདི་གང་རེ་ག་རེ་ཅིག་བྱུང་ཡོད་མེད་དང་གནད་འགག་ཅིག་ངས་ཧ་མ་གོ་ན་ང་འདི་འདྲས་སུ་སྟོང་པ་བསྡད་ན་ཆོ་གལ་མི་འདུག་དངོས་གནས་གཅིག་གིས་ཁོ་རང་ཆང་ས་ད་ཆང་ས་ཟེར་དགོས་རེད་བ། ད་རང་འཇགས་ཁྱོ་ག་དང་མཉམ་དུ་ཆགས་ཚར་ན་ཁོ་བྱེད་སྐད་ཡོད་མ། ང་རང་བསམ་བློ་བཏང་ཡ་དེ་རེ་བ་མ་སོང་བྲལ་ཚར་ཡོད་རེད། དེ་མིན་གྱི་ཡང་བུ་མོ་དེ་ལ་ཡང་ཅིག་ན་ནས་ཅིག་དཀའ་ངལ་འདྲ་ཞིག་འཕྲད་སྡུག་ཅག་འདྲ་ཞིག་ཆགས་ཡོད་ན་ཡང་ཁོ་རང་ཅིག་ཐུག་ཅིག་ཕར་ཚུར་ཡང་རོགས་པ་ར་ག་ལ་གང་ཚ་ཞིག་བྱེད་ཐུབ་ཀྱི་རེད། ད་ཏན་ཏན་ཁོ་བུ་མོ་དེར་ཅིག་ཐུག་ག་ཞིག་འགྲོ་ན་མ་གཏོགས་ད་ཁོ་འདི་འདྲའི་བསྡད་ན་ཡོང་ས་མ་རེད། ཐུག་བྱས་ནས་ཕར་ཚུར་སྐད་ཆ་བཤད་གནས་ཚུལ་ག་རེ་བྱུང་ཡོད་མེད་དེ་གསལ་པོ་ཞིག་བཟོ་དགོས་བསམ་བྱས། ཨ་ནི་ད་ཁོ་རང་བླ་བྲང་གི་འགན་འཛིན་ཡོད་རེད་བ། བླ་བྲང་འགན་འཛིན་དེ་ལ་ཨ་ནི་ཁོ་དགོངས་པ་ཞུས། ད་སྐུ་མཁྱེན་ན་ང་ཉི་མ་ཁ་ཤས་ཅིག་ལ་ཡ་སོ་སོ་ནང་གི་ད་ཅིག་ལས་ཀ་རེ་ཞིག་ཐོན་སོང་། ཨ་ནི་དེ་ལ་ཡ་ང་ད་རིང་ང་དགོངས་པ་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད་ཟེར་ལབ་འདུག་ད་བླ་བྲང་འགན་འཛིན་གྱིས་ཨ་འགྲིག་གི་རེད། འགྲིག་གི་འགྲིག་གི་རེད། ད་ཁྱོད་རང་ནང་གི་དཀའ་ངལ་དེ་འདྲ་འཕྲད་ཡོད་ན་ཨོ་ད་ཡིན་ད་ཡིན། འགྲིག་གི་རེད་ཟེར། དེ་བྱས་ནས་ཁོ་བླ་བྲང་ནས་དགོངས་པ་ཞུས་ནས་ད་ལྟ་བུ་མོ་དེ་ཟེར་ཁོ་ཧ་གོ་གོ་རེད་བ། སྔས་མ་ཁོ་དེ་སྤུ་དེ་ག་ས་དེ་བུ་མོ་དེ་ཕར་སྐྱེལ་ག་འགྲོ་ཡོད་རེད་བ། ད་བུ་མོ་དེ་ནང་རྩ་ལ་ཡ་ད་ཡ་འཛུལ་ནས། དེ་ནས་བུ་མོ་དེ་གིས་དེ་འདྲ་དེ་འདྲ་ཟེར། ད་ཁོ་རང་གི་མིང་ཤེས་ཀྱི་ཡོད་ར། ཨ་ནི་བུ་མོ་དེ་རྩེད་ཆས་བཟོས་དེ་བཟོ་དུས་ཙམ་པ་བུ་མོ་ད་དེ་ནང་བསྡད་དུ་བསྡད་ཡོད་རེད་བ། ཨ་ནི་ད་ཁོ་བུ་མོ་དེ་གི་ནང་ཕྱིན་ཅིག་ད་སྒོ་རྡུང་དེ་བྱས་ཟེར། ད་སྒོ་རྡུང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 ་། ད་སྒོ་ཕྱེ་མཁན་ཞིག་ད་ག་རག་རེད། སྒོ་ཕྱེ་མཁན་མེད་ཡིན་ཟེར་བ། ད་སྒོ་ཕྱེ་མཁན་མེད། དེ་ཚོ་ད་སྒོ་རྡུང་ཡ་མང་དྲགས་ནས་ཨ་ཁྱིམ་མཚེས་ཀྱི་ད་དེ་ཁོ་རང་གྲོང་པ་གི་དེ་ནང་མི་འདི་ཚོ་མར་ཐོན་ནས་ཨ་ཁྱོད་སྒོ་རྡུང་དེ་འདྲས་བྱས་ནས་སྐད་རྒྱག་ཁྱོད་ཨ་ནི་སུ་ཡིན་པ། ཨ་ནི་ཁོ་ཁྱོད་ག་རེ་བྱས་ནས་འབྲེལ་བ་ཡོད་རེད་དེ་ལ། སུ་ཡིན་པ་ཟེར་ལབ་ཙང་ཨ་ནི་ང་ཨ་ནི་བུ་མོ་འདི་དང་ངོ་ཤེས་པ་གྲོགས་པོ་དེ་འདྲ་ཡིན། ཨ་ནི་ང་སྐད་འཕྲིན་ནང་ལ་ང་གཉིས་ཕར་ཚུར་སྐད་ཆ་བཤད་ནས་ད་ཟླ་བ་ཁ་ཤས་ཤིག་འགྲོ་སོང་། ཟླ་བ་གཉིས་ཤིག་འགྲོ་སོང་། ཨ་ནི་ད་དེ་ནས་ང་ལ་སྐད་འཕྲིན་ནང་འབྲེལ་བ་རྩ་བ་ཉིད་ནས་བྱེད་ཀྱི་མི་འདུག་ཨ་ནི་ང་ཁོ་ན་གི་ཡོད་ཡོད་ན་ག་རེ་ཡིན་ན་ཟེར་ན་ང་བློ་བདེ་པོ་ཅི་ཡང་མི་འདུག་ལ། ང་ཁོ་ཚོ་ལྟ་ག་ཡོང་པ་ཡིན་ཟེར་ལབ་འདུག་ཨ། ཨ་ནི་ད་ཁྱིམ་མཚེས་དེ་ཚོ་གིས་ད་ཁྱོད་ཁོ་ཚོ་ལྟ་ག་ཡོང་ཡིན་ཟེར་ན་འདི་ནང་ལ་བསྡད་མཁན་ཁོ་རང་ཡོད་མ་རེད། འདི་ཁང་པ་ཁོ་རང་ཁང་བདག་གིས་ཨ་ནི་ད་ལྟ་སྒོ་བརྒྱབ་ནས་བཞག་བཞག་ཡོད་རེད། འདི་དཔེ་མི་ལ་དེ་བྱེད་ཡ་རེད། ཉོ་མཁན་ཡོད་ན་བཙོང་ཡ་རེད། ཉོ་མཁན་མེད་ན་ད་ཁང་གླ་བྱས་ནས་བསྡད་མཁན་ཡོད་ན་དེ་ནས་ཁང་གླ་བྱས་ནས་བསྡད་ཡ་དེ་འདྲ་རེད། མ་འདི་ཁང་པ་ཁོ་རང་ནང་ཁོ་རང་སྟོང་པ་བཟོ་ཚར་ཡོད་རེད། དེ་ནང་ལ་མི་ཡོད་མ་རེད་ཟེར་ལབ་འདུག་ཡིན་གྱི་མ་རེད་ཟེར། ང་འདི་མི་ཡོད་རེད། ང་འདི་སྔོན་ལ་ཟླ་བ་གཉིས་ཙམ་སྔོན་ལ་ང་འདི་དགོང་དག་ལ་ང་འདི་བུ་མོ་ཅིག་ཡོད་རེད། དེ་བུ་མོ་དེ་ནི་མི་ཡི་བརྒྱུད་ནས་འདི་ད་ལྟ་དེ་ལ་བསྡད་ཡོད་རེད། ང་སྐྱེལ་ག་སླེབས་ཡིན་ཟེར་ལབ་འདུག་བ། ཁོ་དེ་ནས་ཨ་ཙི་བུ་ནང་མི་འདི་གིས་ད་ཁྱོད་རང་དེ་འདྲའི་སྐད་ཆ་མ་བཤད། དེ་ནང་བསྡད་མཁན་ཁོ་རང་མེད་ནས་ད་བསྡད་དུས་ཟླ་བ་ལྔ་དྲུག་ཅིག་འགྲོ་ཚར་ཡོད་རེད། སྔོན་མ་དེ་ནང་ལ་བསྡད་མཁན་ཁྱོད་རང་ལབ་ཡ་དེ་ཡོད་རེད། བུ་མོ་ཞིག་ཡིན་ནའི་བུ་མོ་དེ་གྲོངས་ཚར་རེད། བུ་མོ་དེ་གྲོངས་ནས་ཟླ་བ་བཞི་ཙམ་འགྲོ་ཚར་རེད། ཁྱོད་ཟླ་བ་གཉིས་སྔོན་བུ་མོ་དེ་ག་འདྲས་ཐུག་རེད། དེ་འདྲ་ཡིན་གྱི་མ་རེད། ཁྱོད་རང་དེ་ནོར་རེད། འཁྲུག་རེད་ལབ་དོ། འཁྲུག་མེད། ང་ཏག་ཏག་ཡིན་ཟེར་ལབ། ད་བུ་རང་དེ་འདྲ་མ་དེ་མ་བྱེད། ཁང་པ་ནི་སྟོང་པ་རེད། ཁྱོད་རང་འཁྲུག་རེད། སེམས་པ་འཁྲུག་དེ་བྱས་རེད། ཡང་ན་དེ་གི་ཁང་པ་ནོར་འཇོག་ནང་འཛུལ་རེད། དེ་བུ་མོ་དེ་རྩ་བ་ཉིད་ནས་ཡོང་མ། བུ་མོ་དེ་ཟླ་བ་བཞིའི་སྔོན་ནས་གྲོངས་ཚར་ཡོད་རེད་ཟེར་ལབ་དོ། ད་ཁོ་བློ་བདེ་བོ་མེད་ཁྱད་མཚར་བསམ། དེ་མ་ཡོ་དུས་བྱས་ནས་ད་ང་ཕ་དེ་ལོག་འགྲོ་ཡ་ཡིན་ཟེར་ནས་དེ་ནས་ཁོ་མར་ཡོང་བྱས་དེ་ད་མ་གི་ཕྱི་ལོགས་ཀྱི་སྒོ་འགྲོ་མཁན་གྱི་སྤོ་ལགས་ཤིག་འདུག་བ། སྤོ་ལགས་དེ་ལ་སྐད་ཆ་ཞིག་དྲིས་འདུག་བ། སྤོ་ལགས་དེ་ལ་ཨ་ནི་ང་འདི་འདིར་བུ་མོ་འདི་འདྲས་ཅིག་ཡོད་དེའི་འཚོལ་ག་ཕྱིན་པས་དེ་ད་ནང་ལ་བསྡད་མི་འདུག་ཁ་སང་ཟླ་བ་གཉིས་ཙམ་སྔོན་ལ་ང་ཁོ་ནང་ལ་སླེབས་ནས་ཕར་ནང་བསྐྱལ་ཡིན་ནས་ད་རེས་ཁོ་འདིར་འགྲོ་ཡིན། ཨ་ནི་བུ་མོ་དེ་དེ་ཤ་ག་བ་ཡོད་རེད་ཟེར་ནས་ཁོ་སྐད་ཆ་ཞིག་དྲིས་འདུག་བ། ད་ཁོ་ཡིད་ཆེས་ལ་མ་ཆེས། ཨ་ནི་སྤོ་དེ་གས་བུ་མོ་དེ་གྲོངས་ནས་ནི་ད་ཟླ་བ་བཞི་ལྔ་ཕྱིན་ཚར། ཟླ་བ་བཞི་ལྔ་ནས་གྲོངས་ཚར་ཡོད་རེད། སྙིང་རྗེ། ད་བུ་མོ་དེ་གྲོངས་ཚར་ཡོད་རེད། ད་བུ་མོ་དེ་གྲོངས་ལུགས་གྲོངས་སྟངས་དཔེ་སྡུག་ཅག་ཞེ་པོ་གྲོངས་ཡོད་རེད། ཡིན་ནའི་ང་ཚོས་དུ་ག་འདྲས་གྲོངས་ཡོད་མེད་ད་དངོས་སུ་མཐོང་མ་སོང་སྟེ། ཡིན་ནའི་བུ་མོ་དེ་གང་ལྟར་ཀྱང་བུ་མོ་དེ་སོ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 ་གི་རང་ཤི་རྒྱག་རྒྱུ་རེད། རང་ཤི་རྒྱག་རེད། ད་འགའ་ཤས་ཀྱིས་རང་ཤི་རྒྱག་དུས་སོ་སོ་སོ་རྣམ་ཐར་རྒྱག་ནས་ཤི་རེད་ཟེར་ནས་གཅིག་ལབ་ཀྱི་འདུག་འགའ་ཤས་ཀྱིས་ཟེར་ན་སྨན་དེ་འདྲས་འདྲ་མི་འདྲ་དེ་འདྲས་ཟ་ནས་རང་ཤི་རྒྱག་རེད་ཟེར་མཁན་འདུག་ད་གང་ལྟར་ཀྱང་བུ་མོ་དེ་རང་ཤི་རྒྱག་ནས་དེ་བཟོ་ཚར། ཟླ་བ་བཞི་ལྔའི་བུ་མོ་དེ་ཤི་ཚར་རེད། ཨ་ནི་ཡིན་གྱི་མ་རེད། བུ་རང་དེ་ཁང་པ་ནོར་རྒྱུག་ནང་འཛུལ་ཡིན་གྱི་རེད་ཟེར་ན། དེ་ཁོ་བློ་བདེ་པོ་བྱུང་བ་མེད། ད་ཁོ་ཨོ་ད་ཡིན་ན་ད་ག་འདྲས་འདྲ་ཞིག་ཡིན་ན་དེ་འདྲས་ང་གསལ་པོ་འདི་འདྲས་ད་ག་རེ་ག་རེ་འདྲ་ཞིག་ཡིན་ན་བསམ། དེ་གང་ལྟར་ཀྱང་ཁོ་དོགས་པ་ཟ་གི་ཟ་གི་ཅིག་ནང་ལོག་འདུག་བ། ད་ནང་ལོག་ནས་ད་ཁོ་ཉི་མ་ཁ་ཤས་ཤིག་དུས་ཚོད་སྟོང་པ་ཡོད་རེད་བ། ཁོ་དགོངས་པ་ཞུས་བཞག་ཡོད་རེད། ད་ཏན་ཏན་ཁོ་གཅིག་གིས་ག་རེ་ཡིན་ན་མིན་ན་གདོན་འདྲེ་འདྲ་བོ་དེ་འདྲ་ད་ཡིན་སྲིད་ཁོ་ར་མ་རེད། ང་གཉིས་སྐད་ཆ་ལྷོད་ལྷོད་ཞེ་ཚ་པོ་ཞེ་དྲག་བཤད་ནས་བསྡད་རེད། གདོན་འདྲེ་ཡིན་ན་ག་འདྲ་ང་ཧ་གོ་རེད། ངས་ཤེས་ཀྱི་རེད། འདི་བཤད་ཐུབ་ཀྱི་མ་རེད་ས། ཉི་མ་གཉིས་པ་དེ་ལ་རང་འཇགས་ཁོ་ཕར་ཕྱིན་ནས་ཡང་བསྐྱར་སྒོ་རྡུང་འདུག་བ། ད་རང་འཇགས་སྒོ་རྡུང་དེ་ས་དེ་ཚང་མ་ད་ཡང་ཁ་ཁ་ཧེ། ད་འདི་ལྟ་ངན་ལས་ངན་སུ་ཅིག་ཡ་མ། ད་ཡང་གྲོང་པ་གི་ནང་མི་དེ་ཚོ་མར་ཐོན་ནས་ད་ཁྱོད་སྨྱོན་པ་རེད་པས་ད། ཁ་སང་རང་སྒོ་རྡུང་འདི་འདྲ་བྱས་ནས་རེད། ང་ཚོ་སྤུ་ར་ཁྱེད་རང་ལས་མ་ཚང་མ་འགྲེལ་བཤད་མགོ་ནས་མཐའ་བར་དུ་གཞུག་གུ་བར་དུ་བརྒྱབ་ཚར་རེད། ད་ཁྱོད་བསྐྱར་དུ་འདི་འདྲ་ཡོང་བྱས་སྒོ་རྡུང་ཁྱོད་སྨྱོན་པ་རེད་པས། ཁྱོད་མི་ཐང་ཐང་རེད་པས། ཁྱོད་ཀླད་པ་ཐང་ཐང་ཡོད་པས། ད་ཁོང་ཚོ་ཡང་རླུང་འདྲ་ཅིག་ལངས། དེ་ལ་ང་འདི་འདྲ་རེད། ད་དངོས་གནས་དྲང་གནས་རེད། ཨ་ནི་ཁོང་ཚོ་ཡང་ལབ་འདུག་ད་ཁྱོད་རང་དངོས་གནས་དྲང་གནས་རེད་ཟེར་ནས་མ་ལབ་མ་གཏོགས་འདི་ནང་ལ་བསྡད་མཁན་གྱི་ཁྱོད་རང་ད་ལྟ་མིའི་འཇོན་གྱི་བུ་མོ་དེ་ཟླ་བ་བཞིའི་སྔོན་ནས་ཤི་ཚར་རེད། རང་ཤི་རྒྱག་པ་རེད། རང་ཤི་རྒྱག་རེད། ད་སྔས་མ་དེ་བོད་ཀྱི་སེ་ཀུ་རི་ཊི་གཱཌ་དེ་སྒོ་སྲུང་མཁན་གྱི་མི་དེ་བཤད་པ་ནང་བཞིན་རང་ཤི་རྒྱག་ལུགས་རྒྱག་སྟངས་དེ་འདྲས་བྱས་ནས་རྒྱག་རེད་ཟེར་ནས་ལབ་ཀྱི་འདུག་གང་ལྟར་ཁྱོད་རང་ཤི་རྒྱག་རེད། ཁྱེད་རང་ཡིད་མ་ཆེས་ན་ཨ་ནི་ཁང་བདག་ལ་སྐད་ཆ་དྲིས་དང་། ཁང་བདག་གིས་ཧ་གོ་གི་རེད། ཁང་བདག་གིས་ད་ལྟ་ཁང་པ་འདི་བསྡད་མཁན་ཡང་ན་ཁང་གླ་གོང་ཁེ་པོ་བཟོ་ནས་བཙོང་གི་རེད། ག་ས་བསྡད་བཅུག་གླ་བཏང་གི་རེད། བསྡད་མེད་ཉོ་མཁན་ཡོད་ན་གོང་ཁེ་པོ་བྱས་ནས་བཙོང་གི་རེད། ད་ཟླ་བ་བུ་མོ་འདི་གྲོངས་ནས་ཟླ་བ་བཞི་ལྔ་ད་ག་ཚོད་ལྔ་དྲུག་ག་ཚོད་འགྲོ་ཡིན་ན་གང་ལྟར་རྒྱུ་དེ་ནི་ཁང་པ་འདི་ལ་ཡ་བསྡད་མཁན་རག་གི་མ་རེད་ལ་ཉོ་མཁན་རག་གི་མ་རེད། ཨ་ནི་བུ་རང་གི་ཁང་པ་དེ་ཡོད་ན་གླ་ནས་བསྡད། འོ་ན་ཁང་པ་དེ་ཉོས་བསྡད། ཨ་ནི་ད་རེད་ཟེར། དེ་ནི་ད་ཡིད་ཆེས་ཀྱི་མི་འདུག་ཨ་ཟེར། བུ་རང་ཁང་བདག་ལ་སྐད་ཆ་དྲིས་ཟེར་ལབ་འདུག་ཨ། འོ་ཡ་ཐུགས་རྗེ་ཆེ་ཟེར། ད་བུ་དེ་གིས་ད་བར་གྱི་ཁང་བདག་དང་འབྲེལ་བ་བྱེད་འདུག་ཨ་ནི་ཁོ་ཁང་བདག་དང་འབྲེལ་བ་བྱས། ང་ཁང་པ་དེ་དགོས་ཀྱི་འདུག་ཨ་ནི་རེན་ཊི་ད་ང་ཚོ་ནས་གླ་བཏང་གི་རེད་པས། ཁང་པ་དེ་འོ་གླ་བཏང་གི་ཡིན། ཨ་ནི་གླ་ག་ཚོད་རེད། ཟླ་བ་ལ་ཁང་གླ་ག་ཚོད་སྤྲད་དགོས་རེད་ཟེར། ཨ་ནི་ཁང་གླ་གི་འདི་འདྲས་རེད། ཨ་ནི་ཉོ་ན་ཨ་ནི་ཁང་གླ་འདི་འདྲས་ཅིག་རེད། ཨ་ནི་ཁང་བདག་དེ་མི་དྲང་པོ་དྲང་རྐྱང་འདྲ་གཅིག་གིས་ཁོ་རང་སྐྱག་རྫུན་བཤད་མཁན་ཅིག་རེད་མི་འདུག་ཨ་ནི་ཁང་བདག་དེ་གིས་ཨ་ནི་ཁྱོད་རང་ཁང་པ་དེ་གླ་གི་ཡིན་ན་རེད། ཉོ་གི་ཡིན་ན་རེད། གང་ལྟར་ཁྱོད་ཀྱིས་ངས་སྐད་ཆ་བཤད་གི་ཡིན། ཁང་པ་འདི་ནང་ལོགས་ལ་ཡ་འདི་ཆགས་ཡོད་རེད་ད། མི་གྲོངས་ཚར་རེད་ད། གྲོངས་ཚར་ཚིག་མ་རེད། མི་རང་ཤི་རྒྱག་དེ་བྱས་པ་རེད། ཟླ་བ་བཞིའི་སྔོན་ལ་ཡ་བུ་མོ་ཅིག་འདི་ནང་རང་ཤི་རྒྱག་རེད། ཨ་ནི་དེ་ཚོ་ད་མི་དེ་ཚོ་གིས་དངོས་གནས་ངས་གོ་མ་སོང་། ཡིན་ནའི་ད་འདི་གཡས་གཡོན་བསྡད་མཁན་དེ་ཚོ་གི་ཁང་པ་འདི་ནང་ལ་མཚན་ནག་གུང་ལ་ཡ་གཅིག་ངུ་སྐད་རྒྱག་ནས་གཅིག་སྐད་རྒྱག་ནས་དེ་བྱས་བསྡད་མཁན་ཞིག་འདུག་ཟེར་ནས་ལབ་ཀྱི་འདུག་ཡིན་ན་ནི་ཁང་པ་འདི་ནང་ལ་དེ་འདྲའི་གནས་ཚུལ་དེ་འདྲ་བྱུང་ཚར་རེད། ཨ་ནི་ཁྱོད་རང་རེན་ཊི་གླ་བཏང་ནས་དེ་བྱེད་ཀྱི་གླ་ སྤྲད་ནས་བསྡད་ཀྱི་ཡིན་ན་ཉོ་གི་ཡིན་ན་ཁྱེད་རང་འདོད་པ་ཅིག་སྐད་ཆ་ངས་བཤད་ཀྱི་ཡིན། ད་ཁྱེད་ཚང་མ་མང་འགྲེལ་བཤད་བརྒྱབ། ད་དེ་ནས་ཁོ་དངོས་གནས་རེད་ས་བསམ་འདུག་ད་ཁོ་ཁང་པ་ཉོ་གི་མེད། ད་ཉོ་ཡ་གི་ད་པེ་ཤ་ཡ་ཁོ་མེད། ཡིན་ན་ཁོ་ཁང་པ་དེ་གླ་ནས་བསྡད་ཀྱི་ཡིན། ཟླ་བ་གཅིག་གི་ཁང་གླ་སྤྲད་ཁོ་གླ་ནས་བསྡད་ཀྱི་ཡིན། ད་ཁོ་ག་རེ་བྱས་ནས་རེད་བ། ད་ཁང་པ་དེ་གླ་དེ་བྱས་ནས་བུ་མོ་དེ་དངོས་གནས་གདོན་འདྲེ་འདྲ་ཅིག་ཡིན་ན་ག་འདྲ་ཡིན་ན་ད་ཁོ་གཅིག་སྦུག་ལ་ཕར་རྩ་བ་བཅད་ནས་ཐུག་དགོས་པ་རེད། ད་ཁོ་ག་རེ་ཡིན་ན་མིན་ན་དེ་ནས་ཁོ་ཁང་པ་དེ་གླ་བཞག་འདུག་མི་གླེན་པ་གིས་ཁང་པ་དེ་གླ། ད་ཁོ་ཁང་པ་དེ་གླ་ཟེར་ཁོ་དེ་ན་བསྡད་དགོས་ཀྱི་རེད། ཁོ་དེ་ན་ཡར་འཛུལ་དེ་ན་ཟེར་ནས་ཁོ་དེ་ཁང་པ་སྟོང་པ་རེད་བ། ཁང་པ་སྟོང་པ་ཡིན་སོང་ཙང་དེ་སྐད་ཅིག་གས་མེད། དེ་ནས་ཡར་བཏང་མར་བཏང་དེ་བྱས་ད། ཁང་པ་སྤོར་བ་བཏང་དེ་བྱས་ཁོ་སྙིང་རྗེ་ད་ཁོ་རང་བུ་མོ་དེ་ལ་སེམས་པ་ཤོར་ཡོད་ཚུལ། ད་བུ་མོ་དེ་ལ་སྔས་མ་འདི་འདྲས་བསྡད་ར་ལ་སོ་ཁོ་རང་སེམས་པ་ལ་སྐྱོ་སྣང་འདྲ་ཞིག་ཅིག་སླེབས་འདུག་ཨ། བུ་མོ་ཅིག་ཡག་པོ་དེ་འདྲས་ཞིག་དང་དེ་འདྲས་རང་ཤི་རྒྱག་དགོས་པའི་རྒྱུ་མཚན་ག་འདྲ་ག་རེ་ཅིག་ཆགས་ཡོད་མེད་ཧ་གོ་གོ་མ། ད་ག་འདྲས་ན་ཡིན་ན་སྙིང་རྗེ་བསམ་ནས་ཁོ་ད་སྙིང་རྗེ་ཟེར་དགོས་ན་མི་འདུག་སེམས་པ་དཔེ་སྐྱོ་འདུག་ཨ། ཨ་ནི། དེ་འདྲས་བྱས་ད་ཁོ་སྐོར་ར་ཅིག་ནང་ལོགས་ཡར་མར་བཏང་བྱས་ཨ་ནི་གཟུགས་པོ་འཁྲུ་ས་ཁྲིད་ཁང་ནང་ལོགས་ལ་ཡ། དེ་འདྲས་ཅིག་གི་ཅ་ལག་སྐྱེལ་དུ་གཟུགས་པོ་འཁྲུ་དུས་ཅ་ལག་སྐྱེལ་ས་ཡོད། དེ་འདྲས་ཅིག་སྐྱེལ་ས་ཅིག་གི་སྒང་ལ་ཡ་ལག་པ་ལ་བཏགས་ཡ། དེ་འདྲས་ཞིག་དེ་བཞག་བཞག་འདུག་ཨ། ད་ང་ཚོ་ནི་གྲི་འདུག་ད་དེ་འདྲའི་འགྱིག་བཟོ་རྒྱུ་འདྲ་བོ་ཅིག་ཡིན་ས། ད་ག་ད་གོང་ཆེན་པོ་ད་ཡིན་ས་མ་རེད། དེ་འདྲ་ཞིག་དེ་བཞག་འདུག་ཨ། ད་དེ་མཐོང་དུས་ལམ་སང་ཁོས་ཀྱི་སྔས་མ་ཁོ་གཉིས་ཆང་ཁང་ཕ་གི་ཆང་བཏུང་ས་ནང་ལོགས་ལ་འགྲོ། བུ་མོ་དེ་ཕར་བཅད་དེ་བཟོ་དུས་ཙམ་པ་ལ་ཁོའི་ལག་པ་སྒང་ལ་བུ་མོ་དེ་གི་དེ་ལག་པ་སྒང་ལ་བཏགས་ཡ་གི་འགྱིག་གི་གྲི་དོང་ཡིན་ད་ཅིག་ལག་པར་བ་དེ་ག་རེ་ཡིན་ན་ད་དེ་གི་འགྱིག་གི་བཟོ་རྒྱུ་འདྲ་བོ་ཞིག་ཡིན་ས་རེད། ད་གང་ལྟར་དེ་གཉིས་ཀ་བཏགས་འདུག་ཨ། དེ་བཏགས་མཐོང་བ་དང་ལམ་སང་ཨ་ལས་འདི་ཁོ་དེ་གཉིས་ཀ་བཏགས་བཞག་ད་ག་འདྲས་འདྲ་ཡིན་ན། སྙིང་རྗེ། ད་དངོས་གནས་གདོན་འདྲེ་འདྲ་ཞིག་སྐྱེ་བ་ལེན་ཚར་ཡིན་ས་རེད། ད་དངོས་གནས་གདོན་འདྲེ་ཡིན་ས་རེད། ད་ཁོ་ཚོ་སྐད་ཆ་བཤད་དེ་དངོས་གནས་རེད་ཤག་བསམ། ད་ཁོ་པས་སྙིང་རྗེ་ར་བསམ་ནས་ཅིག་སེམས་པ་ར་སྐྱོ་དེ་སྙིང་རྗེ་ཁོ་མིག་ཆུ་ར་ཤོར་འདུག་ཨ། མིག་ཆུ་ཤོར་དེ་ཚོ་ཁོ་གུ་གུ་ར་བསམ། རྒྱ་ལོ་ཚེ་ལ་ཁོ་ལག་པ་ཅིག་འདྲ་ཞིག་ཅིག་ཐུག་ཚར་ར་ཕྲག་པ་སྒང་ལ་ཅིག་ཐུག་ནས་དེ་ཁོ་ཧད་ཀ་ཕར་ཁ་ལོ་ཅིག་ལྟ་གི་དེ། བུ་མོ་དེ་སླེབས་ཚར་འདུག་ཨ་དེ། ཨ་ནི་བུ་མོ་དེ་སླེབས་ཚར་ད་ཁོ་ཨ་པས་ཞེད་ཞེད་ངས་ཧན་ཐམ་ནས། ཙམ་ཅིག་ཅིག་སྐད་ཆ་བཤད་མེད་ངས་ཅིག་ཐམས་ཅད་བསྡད་བསྡད་འདུག་ཨ་ནི་བུ་མོ་དེ་གིས་ཁྱོད་ག་རེ་བྱས་སོང་། ཁྱོད་དངོས་གནས་དེ་སེམས་པ་སེམས་སྡུག་ཞེ་པོ་བྱེད་ཀྱི་འདུག་ཨ། དེ་ང་ཨ་ནི། ཁྱོད་རང་ལ་ཡ་ད་ཅིག་གི་དགོངས་དག་ཟེར་ན་མི་འདུག་ནི་དངོས་ཡོད་གནས་ཚུལ་གྱི་ཐོག་ད་ང་འདི་འདྲས་ཅིག་བཤད་ག་སླེབས་ཡིན། ད་ང་རང་དེ་ལམ་ཁར་འགྲོ་དགོས་བྱེད་ཀྱི་རེད། ང་ཁྱོད་རང་སེམས་སྡུག་ཞེ་པོ་བྱེད་ཀྱི་འདུག་ཨ་ནི་དེ་སེམས་སྡུག་གལ་བྱེད་དགོས་ཡ་ཡོད་མ་རེད། ཁྱོད་རང་མི་ཡག་པོ་རེད། ཨ་ནི་ཁྱོད་རང་རྗེས་མ་ལ་ང་ལས་ཡག་དེ་འདྲས་ཨ་ནི་བུ་མོ་དེ་འདྲས་རག་གི་རེད། ང་ད་དྲང་མོ་ད་དེ་འདྲས་རེད། ཁོང་ཚོ་ལབ་པ་ནང་བཞིན་སོ་སོ་ཁྱོ་ག་གི་སྡུག་ཅག་ཅེས་འུ་ཐུག་ད་ཨ་ཅེ་འུ་ཐུག་ཅེས་ནས་ང་སོ་སོ་རང་ཤི་རྒྱག་དགོས་ཁེལ་སོང་། ང་རང་གཉིས་སྐྱེ་བ་རྗེས་མ་ལ་ད་ཅིག་གི་མཉམ་དུ་དེ་འདྲས་ལས་ཡ་བྱུང་ན་ནི་དངོས་གནས་ཡག་པོ་རེད། ད་ང་རང་རང་ད་དེ་གི་ནང་འགྲོ་རན་ཚར་ཤག་དེ་ནས། ཁོ་གིས་ད་དཔེ་མི་སྲིད་དེ་འདྲས་རེད། ད་ང་ཨ་མཆོད་ངས་ནི་ང་ལ་མ་བཤད་ཡ་ག་རེ་རེད། ཨ་ནི་རོགས་པ་འདི་ཚོ་དང་མ་བྱེད་ཡ་ག་རེ་རེད་ཟེར་དེ་ཁོ་ལ་དེ་ཙམ་ཨ་ནི་ཁྱེད་རང་ང་དེ་ནི་རྟག་པར་འདི་འདི་ནང་ལ་འགྲོ་གི་ཡོད། ད་ལྟ་ཆང་འཐུང་ས་འདི་ནང་ལ་འགྲོ་ནས་དེ་སོང་ན་སྐོར་ར་རྒྱག་བཀྲེས་པོ་ད་དེ་ཅོག་ཙེ་འདི་འདྲ་མི་འདྲ་ངོ་ལ་ཕར་དེ་ཚུར་དེ་འདྲ་མི་འདྲ་བྱེད་ཀྱི་ཡོད། བསྡད་ཀྱི་ཡོད། དེ་ཡིན་ནའི་ང་ལ་སྐད་ཆ་བཤད་མཁན་དང་བྱེད་ཀྱི་ཕར་ཚུར་དེ་བྱེད་མཁན་ཅིག་མི་འདུག་ཁོ་མཐོང་མཁན་མི་རྐང་གཅིག་མི་འདུག་ང་མཐོང་གི་མི་འདུག་ངས་ནི་ཚང་མ་མཐོང་གི་འདུག་ཡིན་ནའི་ང་སྐྱིད་པོ་འདུག་ཅིག་ང་རང་ཅིག་ཟི་ལིང་གུ་ལི་འདྲ་བྱས་ཨ་ནི། དེ་ན་བསྡད་ན་ང་དེ་སྐྱིད་པོ་འདུག་ང་དེ་རྐང་བཙུགས་ནས་དེ་ཡོང་གི་ཡོད། ཨ་ནི་ཁྱོད་རང་སླེབས་པའི་ཉིན་མོ་དེ་ལ་ཡ་ཁྱོད་རང་གྲོད་ཁོག་བ་སྙིང་ག་དེ་ལ་ཡ་གཅིག་འདུག་དཀར་པོ་འདྲ་ཞིག་མི་གཞན་དག་ཅེས་འདྲ་གི་མི་འདུག་ཁྱོད་རང་སྙིང་ག་དེ་ལ་ཡ་གཅིག་དཀར་པོ་འདྲ་ཞིག་གཅིག་འོད་རྒྱག་དེ་འདྲ་ཞིག་འདུག་འདི་མཐོང་བ་དང་ངས་ལམ་སང་ཁྱོད་རང་ལ་ལྟ་ནས་ཨ་མ་འདི་མི་འདི་མི་ཡག་པོ་འདྲ་ཞིག་འདུག་བསམ་བྱས་ཨ་ནི་དེ་བྱས་ཡིན་ནི་ང་ཁྱོད་རང་འགྲམ་ལ་དེ་ག་སླེབས་ཡིན། ང་ཁྱོད་རང་འགྲམ་དེ་ག་སླེབས་དུས་ཙམ་པ་ཁྱོད་ང་མཐོང་གི་འདུག་ཁྱོད་མ་གཏོགས་ང་མཐོང་མཁན་མི་རྐང་གཅིག་མི་འདུག་དེ་ནང་ལ། ཁྱོད་ང་མཐོང་གི་འདུག་ཨ་ནི་ང་གཉིས་ཕར་ཚུར་སྐད་ཆ་བཤད་དེ་བྱས་ནས་ཨ་འདྲ་རེད། ཨ་ནི་སྔས་མ་ནས་ངས་ཁྱོད་རང་འདི་འདྲ་འདྲ་ཞིག་ང་འདི་འདྲ་འདྲ་ཞིག་ལ་མི་འདི་འདྲ་ཞིག་དང་མཉམ་དུ་བསྡད་རྒྱུ་བྱུང་ན་ཐུག་ཡོང་ན་བསམ་ནས་ང་དཔེ་ཏིག་གི་སེམས་པ་ལ་དཔེ་དེ་བྱས་སོང་། སྐྱོ་སྣང་འདྲ་ཞིག་སླེབས་སོང་། མི་ཡག་པོ་དེ་འདྲ་ཞིག་ང་དེ་རིང་ཐུག་ཡོད། འཛམ་བུ་གླིང་ལ་ང་མི་ཡག་པོ་དེ་འདྲ་འདུག་ཨ་བསམ་བསམ་འདྲ་ཞིག་མ་གཏོགས་གཞན་ངའི་བུ་ཡོད་ཚད་དེ་དང་ཕལ་ཆེར་ནི་མི་སྡུག་ཅག་འདྲ་ཞེ་པོ་ཞིག་ངས་ཚོར་གི་ཡོད། ད་དེ་རིང་ངས་ཁྱེད་རང་དང་ཐུག་རོགས། ཨ་ནི་མི་དེ་འདྲའི་མི་ཡག་པོ་ཞིག་འདུག་བསམ་སོང་། དེ་ནི་ང་མི་ཤི་ཚར་རྒྱུ་གི་མི་རེད། འོ་དེ་འདྲ་རེད། ཁྱེད་རང་སེམས་ཁྲལ་བྱེད་དགོས་མ་རེད། ཁྱེད་རང་འདིར་མ་བསྡད། ལོག་རྒྱུ་སོ་སོ་སོ་བསྡད་སར་ཕར་བསྡད། འོ་དེ་འདྲ་བྱས། ཨོ་དགོངས་དག་ད་འདི་པར་དེ་ལ་ཁ་པར་དེ་ཅིག་ལན་འདྲ་ཅིག་ལན་ཅིག་རི་ཀོ་བྱས་མེད་ངེས་རེད། ཆད་སོང་། ཨོ་དེ་འདྲ་རེད་དེ། ཨོ་བྱས་ཙང་སྐད་ཆ་དེ་འདྲ་ཞིག་བཤད་བྱས་དེ་ནས་སྙིང་རྗེ་ད་ཁོ་རང་གཉིས་ཁ་བྲལ་འགྲོ་གི་རེད་བ། ཨ་ནི་བུ་དེ་ད་དངོས་གནས་ད། ཁོ་རང་གི་གཞན་པ་གི་སྐད་ཆ་བཤད་དང་ད་བུ་མོ་འདི་གི་ལ་ད་ཚང་མ་རང་ཐོས་ཏེ་ཁོ་ཡ་གཅིག་གཅིག་སེམས་པ་ཡ་སྐྱོ་བཤད་བཤད་ངེས་དེ་བྱས་ཨེ་ཀོ་དེ་བྱས་ནས་བུ་མོ་འདི་ད་རང་ཁྱེད་རང་མི་ཡག་པོ་རེད་ཤག་རྗེས་མ་ཁྱེད་རང་ལ་སྐྱེ་དམན་ཡག་པོ་རག་གི་རེད་ཟེར། ད་དེ་སྐད་ཆ་འདི་ཚོ་ཚང་མ་བྱས་གི་ནི་ཡལ་སོང་ཟེར། ད་ཡལ་བྱས་ཨ་འདི། ཁང་པ་ནས་མཐོང་ཡ་མེད་ངེས། དེ་ནས་བུ་མོ་དེ་རྩ་བ་ཉིད་ནས་མཐོང་ཡ་མེད་ངེས་ཟེར་ན་མི་འདུག་ད་ཅིག་དེ་ནས་ད་ཁོ་འབྲེལ་ཐག་རང་སོ་མ་སོ་འདི་ཆད་འགྲོ་གོ་རེད་བ། འོ་དེ་འདྲ་རེད། དེ་ཁོ་མ་ཡོང་ཅིག་ན་དེ་སོ་ནས་དེ་རྗེས་མ་ལ་ད་ཅིག་སེམས་པ་ནང་ལ་ཡང་སེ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 ་ཁོ་འཁོར་བསྡད་ཀྱི་ཡོད་ས་རེད་བ། ཅིག་སེམས་པ་བརྟན་པོ་བཟོས་ནས་བསྡད་མ་ཐུབ། རང་ཅག་བུ་མོ་དེ་ཡང་སེ་ཡང་སེ་འཁོར་བསྡད་ཡོད་ས། ད་ཁོ་ཅིག་གི་རྨི་ལམ་ནང་ལོགས་ལ་བུ་མོ་དེ་འཁོར་གི་ཡོད་ས་རེད་བ། ད་དངོས་གནས་མཐོང་ཡ་མེད་ན་རྨི་ལམ་ནང་ལོགས་ལ་ཕར་ཚུར་གྱི་དེ་ཚོ་སྐད་ཆ་བཤད་དེ་སོང་ན་ཨ་ནི་བུ་མོ་དེ་གིས་ཁྱེད་རང་ང་ཨ་འདྲ་དགོས་འདོད་ཡོད་མ་རེད། ང་འདི་འདྲ་འདི་འདྲ་ཤི་ཚར་རྒྱུ་གི་མི་དེ་འདྲ་རེད། ཨ་ནི་ང་ལས་ཡག་བུ་མོ་དེ་འདྲ་རག་གི་རེད། འདི་འདྲ་འདི་འདྲ་བྱས་ཨ་ནི། ང་ཨ་ནི་བསམ་བློ་མ་གཏོང་རོགས་བྱེད་ཟེར་དེ་ལ། དེ་ནས་བཟོས་ཏེ་ད་ཁོས་མ་བསམ་གྱི་དུས་ཚོད་ཉུང་རུ་ཉུང་རུ་ཉུང་རུ་བྱེད། འོ་འདུག་སེ་བྱས་ནས་དཀའ་ངལ་འཕྲད་ནས་ད་ཁོ་ལོ་རྒྱུས་ནས་མ་སོང་འདོད་བྱུང་འདུག་ཨ། དགོངས་དག་ད་ཅི་ངས་ལ་བཤད་ས་རྒྱུ་དེ་བར་དེ་ལ་ཅིག་ཆད་དེ་ངས་བཟོ་འདྲ་ཞིག་བྱུང་སོང་། ད་ག་རེད། ཨ་ནི་དེ་ནས་བཟོས་ཏེ་ལོ་ག་ཚོད་ས་ད་ལོ། ལོ་37ཡིན་ན་38། ད་འདི་བར་དུ་ལ་ཁྱོན་རྩ་བ་ཉིད་ནས་བུ་མོ་དེ་ད་བར་དུ་ལ་ད་འབྲེལ་བ་མེད་ནས་བྱས་ནས་མི་དགའ་རོགས་མ་བཙལ། ཆང་ས་ཡང་མ་བརྒྱབ། ད་དགའ་རོགས་མ་བཙལ་ན་ཆང་ས་རྒྱག་བསྡད་ཀྱི་མེད་རོ། ད་གང་ལྟར་ཅིག་ཆང་ས་མ་བརྒྱབ། དགའ་རོགས་མ་བཙལ། ཨ་ནི་མི་རང་རང་བྱས་ནས་བསྡད་བཞག་རྒྱུ་འདུག་བ། འོ་དེ་འདྲ་རེད་ཤག་འོ་ཡ་ད་འགྲོ་ར་མ་སོང་ད་རྫོགས་སོང་། འོ་ལགས་སོ། དེ་ནི་སྙན་པོ་ཡོད་པའི་རེ་བ་ཡོད། ཐུགས་རྗེ་གནང་།